བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139་བོད་ཟླ་7་པའི་ཚེས་29་དང་། ཕྱི་ལོ་2012་ཟླ་བ་9་པའི་ཚེས་15་གཟའ་སྤེན་པའི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་གཟའ་པ་སངས་ཉིན་ལྡེ་ར་ལྡུན་ཁུལ་དུ་ཉིན་གཉིས་པའི་མཛད་འཕྲིན་གྱི་ཐོག་མར་ཀླེ་མེན་ཊའུན་དོན་གྲུབ་གླིང་ནང་གི་འབྲུག་པ་བཀའ་བརྒྱུད་མཐོང་སྨོན་གླིང་དུ་ཆིབས་བསྒྱུར་དང་། སློབ་གཉེར་ཐད་ཤུགས་སྐྱོན་དགོས་པའི་བཀའ་སློབ་ལམ་སྟོན་ཕེབས་འདུག། དེ་ནས་བདེ་སྐྱིད་གླིང་གཞིས་ཆགས་སུ་དབུ་མ་རིན་ཆེན་ཕྲེང་བའི་ལེའུ་དང་པོའི་ཆོས་འབྲེལ་མཛད་འདུག། ཆོས་འབྲེལ་དབུ་འཛུགས་མ་གནང་གོང་དེར། དེར་བཅར་བའི་ཆོས་ཞུ་བ་མི་གྲངས་5000་ལྷག་ལ་ནང་ཆོས་ངོ་སྤྲོད་མཛད་སྐབས། མི་ཚེ་གང་འདྲ་ཞིག་སྐྱེལ་དགོས་མིན་ཐད་ལ་བཀའ་སློབ་ལམ་སྟོན་ཟབ་རྒྱས་དང་བཅས་ཆོས་འབྲེལ་དངོས་གཞི་དབུ་འཛུགས་མཛད་འདུག། ཡང་དེ་ཉིན་འབྲི་གུང་དཔེ་མཛོད་ཁང་དང་བཤད་གྲྭ་བཅས་ལ་ཆིབས་བསྒྱུར་མཛད་འདུག་པ་མ་ཟད། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཁྱབ་ཁོངས་མངོན་དགའ་བོད་ཕྲུག་དམིགས་བསལ་དགོས་མཁོ་ཅན་གྱི་སློབ་གྲྭར་ཆིབས་བསྒྱུར་གནང་འདུག། ༸གོང་ས་མཆོག་གིས་དམིགས་བསལ་སློབ་གྲྭ་དེའི་དགེ་རྒན་ལས་བྱེད་ཚོར་དབང་པོ་སྐྱོན་ཅན་ཕྲུ་གུ་ཚོར་ཞབས་འདེགས་བསྒྲུབ་རྒྱུ་དེ་ཆོས་ཕྱོགས་ནས་བཤད་ན་ཚོགས་གསོག་རྒྱུ་ཞིག་དང་ཚེ་འདི་ཕྱི་གཉིས་ཀའི་བསོད་ནམས་གསོག་རྒྱུ་ཡག་པོ་ཞིག་ཡིན་བསམ་པ་བྱས་ཏེ་ཧུར་ཐག་བྱེད་དགོས་པའི་བཀའ་སློབ་ལམ་སྟོན་ཕེབས་འདུག། ཆོས་རིག་ཙམ་དུ་མ་ཟད་པའི་ཆོས་དང་རིག་གཞུང་གཅིག་གྱུར་ཡིན་མཁན་གྱི་ཧི་མ་ལ་ཡའི་རི་རྒྱུད་མི་བྱས། ད་གང་ལྟར་རྒྱ་གར་ཡུལ་པ་ཡིན་ནའི་གཅིག་པ་རེད། གང་ལྟར་ཡང་དབང་པོ་སྐྱོན་ཅན་མི་གཅིག་ལ་ཞབས་འདེགས་སྒྲུབ་ཡོད་རེད། ད་ལྟ་དེ་དགེ་བ་རླབས་ཆེན་པོ་བསགས་ཡ་ཅིག་རེད། ཨ་ནི་ཆོས་ཕྱོགས་ཐོག་ནས་བཤད་པ་ཡིན་ན་ཡང་ང་ད་ཅིག་སྨན་ལ་ལྷག་པར་བརྩེ་བ་ཟེར་ཏེ་ཅིག་རྐྱེན་མེད་མགོན་མེད་ཀྱི་ཆགས་བསྡད་མཁན་ཚོ་ལ་དམིགས་བསལ་གྱི་ལྟ་རྟོག་རོགས་རམ་བྱ་ཟེར་ཏེ་ད་ཞེ་པོ་ཅིག་གི་ད་བྱང་ཆུབ་སེམས་དཔའི་བསླབ་བྱའི་ནང་གི་ད་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། དེ་ནས་བདུན་ཕྲག་འདིའི་ནང་གི་༸གོང་ས་མཆོག་གི་མཛད་འཕྲིན་སོགས་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཅིག་ནི། ཚེས་10་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་རྒྱལ་ས་ལྡི་ལིར་དབུས་བོད་སློབ་འཛིན་ཚོགས་དབུ་བརྙེས་ནས་ལོ་ངོ་50་འཁོར་བའི་དུས་དྲན་མཛད་སྒོར་ཆིབས་བསྒྱུར་དང་བཀའ་སློབ་སྩལ་ཡོད་པ་རེད། དེ་ནས་ཚེས་11་ཉིན་ལྡི་ལིའི་རཱ་མ་ཀྲིཤ་ན་ཆོས་ཚོགས་སུ་སྭ་མི་བི་བེ་ཀ་ནནྡ་འཁྲུངས་ནས་ལོ་150་འཁོར་བའི་དུས་ཆེན་དང་སྦྲགས་འཛམ་གླིང་ཆོས་ལུགས་རིས་མེད་ཀྱི་འཆམ་མཐུན་དང་ཞི་བདེའི་ལྷན་ཚོགས་དབུ་འབྱེད་མཛད་ཡོད་པ་རེད། ལྷན་ཚོགས་དེར་༸གོང་ས་མཆོག་དབུ་བཞུགས་ཐོག་ཧིན་རྡུ་དང་ཁ་ཆེ། ཇིའུ། བྷའི། ཇེན། ནང་པ། ཡེ་ཤུ། པར་སི། སིག་སོགས་ཆོས་ལུགས་ཆེ་ཁག་གི་བླ་ཆེན་རྣམ་པས་ལྷན་ཞུགས་གནང་ཡོད་པ་རེད་འདུག། མཛད་སྒོར་བཅར་བའི་རྒྱ་གར་གྱི་སྲིད་འཛིན་ཟུར་པ་ཨབ་དུལ་ཀ་ལམ་མཆོག་གིས་༸གོང་ས་མཆོག་གིས་སྤྱི་ཚོགས་འཆམ་མཐུན་དང་བྱམས་བརྩེ་ཞི་བདེ་བསྐྲུན་ཐབས་སུ་ས་གནས་གང་སར་ཞབས་ཀྱིས་བཅགས་ཏེ་བཀའ་སློབ་ལམ་སྟོན་སྩལ་བཞིན་པའི་མཛད་རྗེས་ལ་བསྔགས་བརྗོད་གནང་འདུག། དེ་ནས་ཚེས་12་ཉིན་རྒྱལ་ས་ལྡི་ལིར་ཇཱ་མི་ཡ་མི་ལི་ཡ་ཨིས་ལཱ་མི་ཡ་ཞེས་ཁ་ཆེ་གཙུག་ལག་སློབ་གཉེར་ཁང་གི་དགེ་ལས་སློབ་ཕྲུག་ཚོར་འཚེ་མེད་ཞི་བའི་གལ་གནད་དང་བཟང་སྤྱོད་ཀྱི་རིན་ཐང་ཞེས་པའི་བརྗོད་གཞི་ཐོག་ལ་བཀའ་སློབ་དང་སློབ་ཕྲུག་ཚོའི་དྲི་བར་བཀའ་ལན་ཡང་སྩལ་ཡོད་པ་རེད། སྙན་གྲགས་ཆེ་བའི་སློབ་གཉེར་ཁང་འདི་ནས་2010་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེས་མཐོའི་མཁས་པའི་ཕྱག་འཁྱེར་ཞིག་ཀྱང་འབུལ་ལམ་ཞུས་ཡོད་པ་རེད། ཚེས་13་ཉིན་རྒྱལ་ས་ལྡི་ལི་ཁུལ་གྱི་མཛད་འཕྲིན་ཁག་གྲུབ་པའི་རྗེས་ནས་ལྡེ་ར་ལྡུན་ཁུལ་སྨིན་གྲོལ་གླིང་དགོན་པར་ཆིབས་བསྒྱུར་མཛད་ཡོད་པ་རེད། ཁ་སང་ཉེ་འཁོར་དགོན་སྡེ་ཁག་ལ་གནས་གཟིགས་དང་དེ་ནས་བདེ་སྐྱིད་གླིང་བོད་མིའི་གཞིས་ཆགས་སུ་ཆོས་འབྲེལ་དབུ་འཛུགས་མཛད་ཡོད་པ་རེད་འདུག། མཛད་འཆར་ནང་ད་རིང་དོན་གྲུབ་གླིང་བཀྲ་ཤིས་འཁྱིལ་དགོན་པར་སྤྱན་རས་གཟིགས་ཀྱི་བཀའ་དབང་སྩལ་རྒྱུ་རེད་འདུག། ཚེས་17་ཉིན་མ་སུ་རི་ཆིབས་བསྒྱུར་གྱིས་བོད་ཁྱིམ་སློབ་གྲྭ་དབུ་བརྙེས་ནས་ལོ་ངོ་50་འཁོར་བའི་དུས་དྲན་མཛད་སྒོར་ཆིབས་བསྒྱུར་དང་། ཚེས་18་ཉིན་ཆོས་འབྲེལ་གནང་རྒྱུ་བཅས་ཀྱི་མཛད་འཆར་འདུག། རེས་གཟའ་ཟླ་བའི་ཉིན་རྒྱ་གར་རྒྱལ་ས་ལྡི་ལི་གསར་པའི་ནང་དབུས་བོད་སློབ་འཛིན་ཚོགས་དབུ་བརྙེས་ནས་ལོ་ངོ་50་འཁོར་བའི་དུས་དྲན་མཛད་སྒོ་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྲིད་བློན་ནེ་རུས་བོད་མི་སྐྱབས་བཅོལ་བའི་ཕྲུ་གུ་ཚོའི་ཤེས་ཡོན་ཐོག་ལ་སྐུ་ངལ་ག་ཚོད་བསྐྱོན་ཡོད་པ་ལུང་འདྲེན་གནང་ནས་ཁོང་གི་ཞལ་རས་ད་དུང་ཡང་ཧ་ཅང་གསལ་བོ་ཐུགས་དྲན་གསོ་ཡོད་པའི་བཀའ་སློབ་ཕེབས་ཡོད། 50་དུས་དྲན་མཛད་སྒོར་རྒྱ་གར་དབུས་གཞུང་གི་མིའི་ནུས་ཁུངས་ཡར་རྒྱས་བློན་ཆེན་སྐུ་ཞབས་ཀ་པིལ་སི་བལ་མཆོག་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པ་མཆོག། སྤྱི་འཐུས་ཚོགས་གཞོན་ལྡི་ལི་སྐུ་ཚབ་དོན་གཅོད་བཀའ་ཟུར་བསྟན་པ་ཚེ་རིང་མཆོག་དང་། དབུས་བོད་སློབ་འཛིན་ཚོགས་ཀྱི་ཚོགས་གཙོ་དང་ངེས་སྟོན་པ། གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་འབྲེལ་ཡོད་མི་སྣ་ཁག་ཅིག་བཅས་ནས་མཛད་སྒོར་མཉམ་ཞུགས་གནང་ཡོད་པ་རེད། རྒྱ་གར་གཞུང་གི་མིའི་ནུས་ཁུངས་ཡར་རྒྱས་བློན་ཆེན་སྐུ་ཞབས་སི་བལ་མཆོག་གིས་འདས་པའི་ལོ་50་འདིའི་ནང་བོད་སློབ་འཛིན་ཚོགས་ཀྱིས་བོད་མི་སྐྱབས་བཅོལ་བའི་ཕྲུ་གུ་ཚོའི་ཤེས་ཡོན་སློབ་གསོའི་ཐད་ལ་ཞབས་འདེགས་གང་འཚམ་ཞིག་བྱ་ཐུབ་པ་བྱུང་ཡོད་ལ། མ་འོངས་པར་ཡང་མུ་མཐུད་ནས་དེ་ལས་ལྷག་པའི་ཞབས་འདེགས་སྒྲུབ་ཐུབ་པའི་རེ་བ་ཡོད་ཅེས་གསུངས་ཡོད་པ་རེད། བཀའ་བློན་ཁྲི་པས་རྒྱ་གར་གཞུང་མང་གཉིས་དང་ལྷག་པར་བོད་སློབ་འཛིན་ཚོགས་ཁྱབ་ཁོངས་སློབ་གྲྭ་ཁག་གི་དགེ་རྒན་ལས་བྱེད་རྣམ་པའི་བཀའ་དྲིན་ལ་བརྟེན་ནས། ད་ཆ་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པ་ཁོང་རང་ཉིད་དང་བོད་མི་མང་སྤྱི་འཐུས་ཚོགས་གཙོ། ཁྲིམས་ཞིབ་པ་སོགས་གནའ་དེང་གཉིས་ཀའི་ཤེས་ཡོན་ལྡན་པའི་མི་སྣ་མང་དག་ཞིག་བསྐྲུན་ཐུབ་པ་བྱུང་བར། རྒྱ་གར་གཞུང་མང་གཉིས་ལ་བཀའ་དྲིན་རྗེས་དྲན་ཞུས་གནང་ཡོད་པ་རེད། རེས་གཟའ་ལྷག་པའི་ཉིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་ཐའེ་ཝན་དང་བོད་ཀྱི་ཕུགས་རེ་དང་གདོང་ལེན་ཞེས་པའི་བརྗོད་གཞི་ཐོག་ལ་བགྲོ་གླེང་ཚོགས་འདུ་ཞིག་གོ་སྒྲིག་གནང་འདུག། བརྗོད་གཞི་ཐོག་ལ་གསུང་བཤད་གནང་མཁན་ཐའེ་ཝན་རྒྱལ་ཡོངས་མཐོ་རིམ་སློབ་གྲྭ་ནས་དགེ་རྒན་ཆེན་མོ་དང་སློབ་ཕྲུག་གཉིས་བཅས་དེའི་ཐོག་ལ་ཕྱི་དྲིལ་ཁོར་ཡུག་ཚན་པས་བོད་ཀྱི་ཁོར་ཡུག་གལ་ཆེན་པོ་ཡིན་པའི་ཐོག་ལ་གསུང་བཤད་བཅས་གནང་ཡོད་པ་རེད། གཙོ་བོ་ར་དེ་ད་ལྟ་ཚོགས་འདུ་དེའི་ནང་ལ་ད་ལྟ་བཀའ་མོལ་གནང་མཁན་ཡོད་རེད་བ། དེ་ཚོ་ད་ལྟ་དེའི་ཕེབས་མཁན་ད་ལྟ་དེ་ཐའེ་ཝན་དེ་རྒྱལ་ཡོངས་ད་ལྟ་མཐོ་རིམ་སློབ་གྲྭ་ནས་ད་ལྟ་དགེ་རྒན་ཆེན་མོ་དང་ད་ལྟ་ཁོ་རང་གི་PhD་གི་སློབ་ཕྲུག་གཉིས་ཕེབས་གནང་སོང་། དེ་ནས་ཡང་སློབ་ཕྲུག་གཅིག་ད་ལྟ་ཁོ་རང་དེ་ཕེབས་ཐུབ་ཡོད་མ་རེད། ད་གཙོ་བོ་དེ་ད་ལྟ་ཚོགས་འདུའི་དེ་སྙིང་བསྡུས་ག་རེ་ད་སྙིང་བསྡུས་ར་དེ་བརྗོད་གཞི་གཙོ་བོ་ར་དེ་ད་ལྟ་དེ་ཐའེ་ཝན་དང་བོད་ད་མི་དེ་གནས་སྟངས་འདྲ་པོ་ར་ཆགས་ཡོད་རེད་པ། དེ་ཡིན་དུས་ང་ཚོའི་ཕྱོགས་ནས་གནས་སྟངས་འདྲ་པོ་དེ་ཚོ་ལ་ག་རེ་ད་ཅིག་གདོང་ལེན་གྱི་སུ་ར་ག་འདྲས་བྱེད་ཐུབ་ཀྱི་རེད་མ་རེད། ད་དེའི་གྲོས་བསྡུར་གཙོ་བོ་ར་དེ་བྱུང་བ་རེད། ད་འདི་ད་ལྟ་དབུ་འབྱེད་ག་རེ་ད་བཀའ་སློབ་གནང་མཁན་ད་ལྟ་ཕྱི་དྲིལ་ད་ལྟ་བཀའ་བློན་དེ་སྐུ་ངོ་བདེ་སྐྱིད་ཆོས་དབྱངས་ལགས་ཀྱིས་དེ་བྱས། དེ་ནས་དེ་ད་ལྟ་ཚོགས་འདུའི་ནང་ལ་ད་གཙོ་བོ་ཞུགས་མཁན་དེ་ཚོ་ང་ཚོའི་གཞུང་ཞབས་གསར་པ་ཟླ་བ་ད་ལྟ་ལྔའི་རིང་ལ་ད་ལྟ་སྦྱང་བརྡར་གནང་མཁན་དེ་ཚོ་ཁོང་རྣམ་པ་ཚོ་རེད། དེ་ནས་དེའི་བཀའ་སློབ་གནང་མཁན་གཞན་དག་ཕྱི་དྲིལ་གྱི་དེའི་ཁོར་ཡུག་གི་ཚན་པའི་འགན་འཛིན་ད་ལྟ་བསྟན་འཛིན་ནོར་བུ་ལགས་དང་། དེ་ནས་ཡང་དེའི་ཚོགས་འདུ་གཙོ་སྐྱོང་གནང་མཁན་དེ་ཚོ་ཕྱི་དྲིལ་དང་ང་ཚོ་དེའི་སྲིད་བྱུས་ཉམས་ཞིབ་ཁང་གི་དེའི་ལས་བྱེད་ད་ཉམས་ཞིབ་པ་རྒན་པ་དེ་ཚོ་དང་སྐུ་ངོ་འགན་འཛིན་གཞོན་པ་སྐུ་ངོ་བློ་བཟང་ལགས་དང་འགན་འཛིན་གཞོན་པ་གཉིས་པ་ད་ལྟ་སྐུ་ངོ་འཕགས་པ་ཚེ་རིང་ལགས་གནང་བ་རེད། ཡང་དེ་ཉིན་བཀའ་བློན་ཁྲི་པ་མཆོག་གིས་དབྱིན་ཇིའི་ནང་ཕབ་བསྒྱུར་བྱས་པའི་ལྕགས་ཡོས་བཙན་རྒོལ་མེ་ལྕེ་ཞེས་པའི་དཔེ་དེབ་དབུ་འབྱེད་གནང་ཡོད་པ་རེད། དེབ་དེ་མདོ་སྨད་བཙན་རྒོལ་བདེན་རྒྱབ་མནའ་འབྲེལ་རྩོམ་སྒྲིག་ཚོགས་ཆུང་ནས་ཐོག་མར་བོད་ཡིག་ནང་བྲིས་གནང་ནས། འདི་ལོའི་ཕྱི་ཟླ་3་པའི་ཚེས་16་ཉིན་རྔ་པ་ཀིརྟི་དགོན་པའི་དགེ་འདུན་པ་རྒྱལ་གཅེས་དཔའ་བོ་བློ་བཟང་ཕུན་ཚོགས་ལགས་ཀྱིས་རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་བཏང་ནས་ལོ་གཅིག་འཁོར་བའི་དུས་ཚིགས་སྐབས་དེར་འགྲེམས་སྤེལ་བྱས་པ་རེད། ད་ལན་དེབ་དེ་དབྱིན་ཇིའི་ནང་ཕབ་བསྒྱུར་གནང་ནས་འགྲེམས་སྤེལ་གནང་བ་རེད། དེབ་འདིའི་ནང་བོད་ཕྱི་ནང་གཉིས་ཀའི་ནང་རྒྱ་ནག་གཞུང་གི་བཙན་དབང་ལ་རང་ལུས་མེར་སྲེག་གི་ངོ་རྒོལ་གནང་མཁན་ཚོའི་ལོ་རྒྱུས་དང་། རྒྱལ་སྤྱིའི་གཞུང་དང་ཚོགས་པ་སྒྲིག་འཛུགས་སོགས་ཀྱིས་མེར་སྲེག་ལས་འགུལ་ཐད་སྤེལ་བའི་ལངས་ཕྱོགས་དང་བཅས་པའི་གནས་སྟངས་སྐོར་བཀོད་ཡོད་པ་རེད། བཀའ་བློན་ཁྲི་པ་མཆོག་གིས་རྩོམ་སྒྲིག་ཚོགས་ཆུང་གི་ལས་དོན་ལ་བསྔགས་བརྗོད་དང་། དེབ་འདིས་བོད་ཀྱི་དངོས་ཡོད་གནས་སྟངས་ཁག་འཛམ་གླིང་མི་མང་ལ་འགྲེལ་བརྗོད་གསལ་པོ་ཡོང་ཐུབ་པའི་རྒྱུ་ཞིག་རེད་ཅེས་གསུངས་ཡོད་པ་རེད། ད་ལན་དེ་ཨིན་ཇི་ནང་བསྒྱུར་བྱས་བཀྲམ་ཡ་འདི་ཁ་སང་ཁོ་རང་ཚོ་དཔེ་མཛོད་ཁང་ལ་གྲོས་བསྡུར་བྱུང་སོང་། གལ་ཆེན་པོ་ཞེ་དྲག་རེད། གང་ལ་ཟེར་ན་རྒྱུ་མཚན་ཁག་འགའ་ཤས་ཤིག་ཡོད་པ་ཚང་མས་མཁྱེན་དགོས་པ་དང་དྲན་གསོ་རང་ཆེད་དུ་ཞུ་གི་ཡོད། གཙོ་ཆེ་ཤོས་འདི་ད་རྒྱ་ནག་གཞུང་དང་ཨ་ནི་ང་ཚོའི་བར་ལ་ཁ་དམག་ཅིག་འགྲོ་བསྡད་ཡོད་རེད། བདེན་པ་སུ་ལ་ཡོད་མེད། ཁོ་རང་ཚོ་བདེན་པ་ཡོད་པའི་སྐོར་ནས་ཅིག་བཤད་བསྡད་ཡོད་རེད། དེ་ནས་བདེན་པ་ང་ཚོ་ལ་ཡོད་པ་འདི་གསལ་པོ་ཞེ་དྲག་རེད། ཡིན་ནའི་བདེན་པ་འདི་ཁུངས་སྐྱེལ་ཡ་འདི་ཨ་ནི་གལ་ཆེན་པོ་ཞེ་དྲག་ཡིན་དུས་སྐབས་ལ། ད་འདི་བོད་ཡིག་ནས་རྩོམ་བཞག་པ་དང་རང་ཨིན་ཇི་ལ་བསྒྱུར་ཡོད་དུས་སྐབས་ལ་འཛམ་གླིང་སྤྱི་ཡོངས་ནས་ཨ་ནི་ཡིག་ཐོག་རང་ནས་ག་ཚོད་ཁུངས་འཁྱེལ་ཐུབ་པ་ཡིན་པ་ཡིན་ན་ཡང་འདི་ག་ལ་དཔག་པའི་རྒྱབ་སྐྱོར་ཡོང་ཡ་དང་དོ་སྣང་ཡོང་ཡ་འདི་ཞུ་མི་དགོས་པ་རེད། འདིའི་ཆེད་དུ་ཕན་ཐོགས་ཆེན་པོ་ཞེ་དྲག་ཡོང་རེད་བསམ་གྱི་འདུག། གཉིས་པ་འདི་ཨ་ནི་བཀའ་ཤག་ནས་ཚར་ཁ་ཤས་ཞུས་པ་ཡིན། འདི་དངོས་ཡོད་ཆགས་ཡོང་གི་ཡོད་རེད། རང་ལུས་མེ་ལ་ཕུལ་མཁན་ད་51་ཆགས། ཨ་ནི་འདས་གྲོངས་འགྲོ་མཁན་41་ཆགས་ཡོང་དུས་སྒང་ལ་གྲངས་ཀ་ལ་འགྱུར་འགྲོ་བའི་གི་སེམས་འཚབ་འདུག་ཅེས་ཞུས་པ་ཡིན། ད་གྲངས་ཀ་ལ་མ་འགྱུར་ཡའི་ཆེད་དུ་ད་མིའི་མིང་སུ་ཡོད་མེད། ཨ་ནི་ཁོ་རང་ལོ་རྒྱུས་སུ་ཡོད་མེད། ས་གནས་ག་བ་ག་བ་འདི་ལོ་རྒྱུས་ཆ་ཚང་ཞིག་བཀོད་ཐུབ་པ་ཡིན་པ་ཡིན་ན། ད་འདི་བོད་པ་སུས་གཟིགས་པ་ཡིན་ནའི་རེད། ཕྱི་རྒྱལ་མི་རིགས་སུས་གཟིགས་པ་ཡིན་ནའི་རེད། ཨ་ལས་མི་འདི་དངོས་གནས་འདི་འདྲ་རེད་ཤག་བསམ་ཚུལ། མི་འདི་གི་རྒྱབ་རྟེན་ལོ་རྒྱུས་ཁོ་རང་གི་འཚོ་བ་གནས་སྟངས་ཆ་ཚང་རྟོགས་ཐུབ་པ་ཡིན་ན། ཨ་ནི་ང་ནང་བཞིན་ཁོ་རང་རེད་ཤག་བསམ་པའི་ཚོར་བ་བྱུང་འདུག། འདི་གི་ཡང་ཁོ་ལོ་རྒྱུས་ཐོག་ནས་རེད། ཆབ་སྲིད་གནད་འགག་ཐོག་ནས་རེད། གཙོ་ཆེ་ཤོས་ཨ་ནི་ཁོ་བོད་པའི་རྩ་དོན་ཆེད་དུ་ཐུགས་ཕན་གསོས་པ་ཡོང་གི་རེད་བསམ་གྱི་འདུག། འདི་ནས་གཙོ་ཆེ་ཤོས་འདི་ད་ལྟ་འདི་ཁོ་འདི་མདོ་སྨད་རྩོམ་སྒྲིག་ཚོགས་ཆུང་ཁོ་རྣམ་པའི་ལས་བསྡོམས་ལ་གསུངས་པ་ནང་བཞིན་རེད། ད་ནང་མི་སྤུན་ཀྱག་ཚོ་ཡིན་པ་ཡིན་ནའི་ཡང་ད་ངའི་སྤུན་ཀྱག་ཡིན་ནའི་རེད། ནང་ཕ་ཡིན་ནའི་རེད། སྤུན་ཀྱག་ཡིན་པ་ཡིན་ནའི་གཅིག་ད་རྩ་དོན་དོན་དག་རང་སྲོག་མེ་ལ་ཕུལ་སོང་། དེ་ཡིན་པ་ཡིན་ནའི་ཡང་ད་ཕྱི་ལ་ཡོད་མཁན་བོད་མི་ཚོ་གིས་ག་འདྲ་འདྲ་བྱེད་ཀྱི་འདུག་བྱས་ཅིག་གཟིགས་བཞུགས་ཡོད་རེད་ཟེར། ཕྱི་ལ་ཡོད་མཁན་བོད་མི་ཚོ་གིས་ད་ཨ་ནི་ང་ཚོའི་ཁོ་རང་ཚོ་རང་སྲོག་བློས་བཏང་བཞག་པ་མཁྱེན་གྱི་ཡོད། མཁྱེན་པ་ནང་བཞིན་ང་ཚོའི་ལོ་རྒྱུས་ནང་བཀོད་ཡོད། བཀོད་པ་ནང་བཞིན་རྒྱལ་སྤྱིའི་སྡིངས་ཆའི་ཐོག་བཀྲམ་གྱི་ཡོད། བཀྲམ་པ་ནང་བཞིན་ཨ་ནི་ཡང་འདི་ལ་དཔག་པའི་དོ་སྣང་དང་རྒྱབ་སྐྱོར་ཡོང་བའི་རེ་བ་ཡོད་བྱས་པ་ཡིན་པ་ཡིན་ན། ད་ལྷག་པའི་གི་ཨ་ནི་ཁོ་རང་ནང་མི་སྤུན་ཀྱག་ཚོ་ལ་ཏན་ཏན་རང་སེམས་ནང་ལ་ཚོར་བ་དང་སེམས་གསོ་ཏན་ཏན་ཡོང་གི་རེད་བསམ་འདུག། འདི་ཡོང་དུས་སྒང་ལ་ད་ ཕྱག་ལས་འདི་ལྟ་བུ་གནང་ཡ་འདི་སྤྱི་ཡོངས་ཐོག་ནས་གནང་དགོས་ཡ་ཆགས་ཡོང་གི་ཡོད་རེད། འདི་ནས་ད་ལས་དེ་མདོ་སྨད་རྩོམ་སྒྲིག་ཚོགས་ཆུང་གནང་ཡ་འདི་བསྔགས་བརྗོད་ཞུ་ཡ་ཡིན། ད་ལས་དེ་འདི་ཕྱག་དེབ་འདི་བོད་མི་གང་མང་མང་གིས་གཟིགས་རོགས་གནང་། ཨ་ནི་ཐུགས་ལ་ཉར་རོགས་གནང་བྱས། ད་ནང་བཞིན་ང་ཚོའི་དུས་ཚོད་དེ་ཏག་ཏག་རན་ཤག་བསམ་བསམ་འདྲ་བོ། ཕྱི་ཟླ་11ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ཚོགས་འདུ་ཚོགས་ཀྱི་ཡོད་རེད། ཁོ་རང་ཚོ་དེ་ཕེབས་པའི་སྐབས་ལ་ཨ་ནི་དེབ་དེ་འགྲེམས་སྤེལ་བྱུང་བའི་སྐབས་ལ་ཁོ་རང་གཟིགས་ཡ་བྱུང་བ་ཡིན་ན། ཨ་ནི་ཡང་ལུང་པ་མང་པོ་ཅིག་ལ་ཕེབས་ཡོང་དུས་སྒང་ལ་ཨ་ནི་ང་ཚོ་རྒྱབ་སྐྱོར་བྱེད་མཁན་ཚོ་ལ་ཡིན་པ་གནས་ཚུལ་ང་ཚོ་ཕུལ་དགོས་ཀྱི་ཡོད་རེད། ད་ཕུལ་ཡ་ཏག་ཏག་བྱུང་བ་ཡིན་པ་ཡིན་ན་ཏན་ཏན་རང་ཐུགས་ཕན་གསོས་པ་ཡོང་གི་རེད་བསམ། འདི་སོང་ཙང་གང་ཅིའི་ཐོག་ནས་བལྟས་པ་ཡིན་ན་ཡང་ཨ་ནི་ཕྱག་དེབ་འདི་ཐོག་ནས་རྩ་དོན་རེད། སྤྱི་ཡོངས་ལ་ཐུགས་ཕན་གསོས་པ་ཞེ་དྲག་ཡོང་གི་འདུག་བྱས་རྗེས་ཞུ་ཡ་ཡིན། འདི་སོང་ཙང་བཀའ་ཤག་ཚབ་ཞུས་བྱས་ད་ནི་དེ་ཕྱག་དེབ་དེ་ལ་སྐུ་ལས་སྐྱོན་མཁན་ཚང་མ་ལ་བསྔགས་བརྗོད་དང་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། རེས་གཟའ་པ་སངས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པ་དབུ་འཛུགས་གནང་ཡོད་པ་རེད། ཚོགས་དུས་བཞི་པ་བདུན་ཕྲག་རྗེས་མའི་གཟའ་སྤེན་པའི་བར་ཚོགས་གནང་གི་ཡོད་པ་རེད། ཁ་སང་ཚོགས་དུས་དང་པོའི་ལས་རིམ་ཆ་ཚང་བོད་ནང་ཛ་དྲག་གནས་སྟངས་ཐོག་ལ་གཞུང་འབྲེལ་མང་མོས་འོས་བསྡུ་དང་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་དེའི་ཐོག་ལ་བགྲོ་གླེང་གནང་ཡོད་པ་རེད། འགྲེལ་བཤད་ཞུས་པ་ཡིན་ན་ཕལ་ཆེར་འདི་ནང་ད་ཆ་ཚང་ཅིག་ཚང་བསྡད་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ལས་རིམ་གྱི་ནང་ནས་ཐོག་མ་འདི་ད་ལྟ་བར་དུ་བོད་ནང་ལོགས་ལ་ཡང་རང་ལུས་མེར་སྲེག་བཏང་མཁན་55དང་ཨ་ནི་འདས་གྲོངས་ཕྱིན་པ་41། གནས་སྟངས་ཁ་ཤས་ཅིག་ད་ལྟ་གསལ་པོ་མ་ཆགས་བྱས་བཀོད་མ་ཐུབ་པ་དེ་འདྲ་ཡོད་རེད། དེའི་རྐྱེན་པས་ཀྱི་ཨ་ནི་བོད་ནང་ལ་ཡང་ཛ་དྲག་གནས་སྟངས་ག་འདྲ་ཆགས་བསྡད་ཡོད་མེད། རང་ལུས་མེར་སྲེག་བཏང་མཁན་ཙམ་དུ་མ་ཡིན་པའི་གི་ཁོང་རྣམ་པའི་ནང་མི་དང་ཁོང་རྣམ་པའི་བཞུགས་སའི་གི་ས་གནས་མི་མང་ཚང་མ་ལ་ཡང་ད་གང་ལྟར་གནས་སྟངས་དཀའ་ངལ་ཆེན་པོ་ཞིག་སྒང་ལ་ཡང་ལྷག་བསྡད་ཡོད་རེད། ལྷག་པར་དུ་རྒྱ་ནག་གི་ངོས་ནས་གདོང་ལེན་བྱེད་སྟངས་འདི་གཉའ་གནོན་བཤུ་གཞོག་རང་མ་གཏོགས་ཅིག་གིས་བོད་ནང་ལོགས་ལ་ཡང་དངོས་ཡོད་ཀྱི་དཀའ་ངལ་ག་རེ་ཡོད་པ། མི་མང་གིས་སོ་སོའི་གཅེས་པའི་སྲོག་ཡན་ཆད་དོར་བྱས་ཨ་ནི་རང་ལུས་མེར་སྲེག་བཏང་ཡག་གི་གནས་སྟངས་འདི་ག་འདྲས་བྱས་ནས་བྱུང་གི་ཡོད་མེད་རྒྱུ་རྐྱེན་འཚོལ་ཞིབ་བྱེད་ཡག་གི་ད་ཐབས་ཤེས་རྩ་བ་ཉིད་ནས་མ་བྱེད་པ་བྱས་བྱས། ད་དུང་གནས་སྟངས་སྡུག་པའི་སྒང་ལ་ཡང་སྡུག་བཏང་ཡག་གི་དམག་མི་མང་བཏང་ཡག་དང་སྲིད་ཇུས་དམ་བཏང་ཡག་འོ་དེ་འདྲའི་གནས་སྟངས་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ད་རིང་ང་ཚོ་ལས་རིམ་དང་པོ་ནང་ལ་ཡང་གདུང་སེམས་མཉམ་སྐྱེད་ཀྱི་བོད་ནང་ལོགས་ལ་ཡང་ད་དཀའ་ངལ་མྱོང་བཞིན་པའི་གི་གནས་སྟངས་འདི་ལ་ཡང་གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར་ཅིག་ཡོང་གི་ཡོད་རེད་ལ། འདས་པའི་ཟླ་བ་དྲུག་ནང་ལོགས་ལ་ཡང་སྤྱི་འཐུས་ཚོགས་གཙོ་ཟུར་པ་ཨ་ལགས་འཇིགས་མེད་རིན་པོ་ཆེ་ད་སྐུ་ཚེ་གང་ཚང་ཅིག་བོད་སྤྱི་པའི་དོན་དག་རེད། བོད་བསྟན་སྲིད་ཀྱི་དོན་དག་ལ་ཡང་བཏང་བྱས་ཨ་ནི་ད་ལྟ་དུས་ཆོས་སུ་གྱུར་པ་དང་ད་ནང་བཞིན་གྱི་སྤྱི་ཟུར་ཉི་བཟང་ལགས་འདས་གྲོངས་ཕྱིན་པ་རེད། དེའི་མྱ་ངན་གུས་འདུད་རྗེས་དྲན་གྲོས་འཆར་གྲོས་ཚོགས་ནང་ཡོང་བ་ལྷག་བསྡད་ཡོད་རེད། ཨ་ནི་ད་རིང་ཉི་མ་དང་པོའི་རིང་ག་ལ་ཡ་གང་ལྟར་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་བོད་ནང་གི་ཛ་དྲག་གནས་སྟངས་ལ་བསྟུན་ནས་ཉིན་དང་པོ་འདི་ཆ་ཚང་བ་ཅིག་ཨ་ནི་བོད་ནང་ལོགས་ལ་ད་ལྟ་རྒྱ་ནག་གི་སྲིད་བྱུས་ག་རེ་བཟུང་གི་ཡོད་མེད། བོད་ནང་ལོགས་ལ་ཡ་ཛ་དྲག་གི་གནས་སྟངས་ག་འདྲས་ཆགས་ཡོད་མེད། འཛིན་སྐྱོང་བཀའ་ཤག་ངོས་ནས་རེད། ད་ནང་བཞིན་བཀུར་འོས་སྤྱི་འཐུས་རྣམ་པ་ཚོའི་ངོས་ནས་ཉིན་གང་ཅིག་ད་རིང་བགྲོ་གླེང་གནང་ཡ་རེད། གལ་ཆེན་པོ་ཡིན་པ་སོང་ཙང་ཉི་མ་དང་པོ་ལ་བཞག་ཡོད་རེད། གྲོས་འཆར་འདོན་མཁན་སྤྱི་འཐུས་འཇམ་དབྱངས་བཟོད་པ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཉེ་ཆར་ཨང་སུ་མ་ནི་རིགས་བདུན་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་སྔོན་གླེང་། རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་མཁྲེགས་འཛིན་དང་ཕྱོགས་གསུམ་གྱི་སྲིད་བྱུས་ལ་བརྟེན་ནས་བོད་དང་བོད་མི་རིགས་ཆེད་དུ་ཕྱི་ལོ་2009ཟླ་བ་2པའི་ཚེས་པ་27ཡིན་པའི་བོད་རྔ་བ་རྫོང་གི་རང་ལོ་20སོན་པ་གྲྭ་བཀྲ་བྷེ་ལགས་ཀྱིས་རང་ལུས་མེར་སྲེག་བཏང་བ་དང་། ལོ་11ཟླ་བ་3པའི་ཚེས་པ་16ཉིན་རྔ་བ་རྫོང་གི་རང་ལོ་21སོན་པ། ད་ལན་གྱི་གྲོས་ཚོགས་ཚོགས་དུས་བཞི་པ་དེ་གྲོས་ཚོགས་ཚོགས་ཁང་གསར་རྒྱག་གི་ལས་གཞི་འགྲོ་བཞིན་པ་སོང་ཙང་བཀའ་ཤག་གི་ཡང་སྟེང་ཚོགས་ཁང་ནང་ཚོགས་ཡོད་པ་རེད། གསར་འགྱུར་ལས་རིམ་ཞུས་ཚར། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2139་རབ་བྱུང་17་རབ་གནས་ཆུ་སྦྲུལ་ལོའི་བོད་ཟླ་7་པ་ཚེས་29་རེས་གཟའ་སྤེན་པ་རེས་འགྲོགས་ཟླ་སྐར་ཆུ་དང་ཕྱི་ཟླ་9་པའི་ཚེས་15་འབྱུང་འཕྲོད་ས་མེ་བརྩི་བྱ་གཞན་པའི་ལས་གཞི་གསར་པ་འགོ་བཙུགས་མི་རུང་། ལྷག་པར་དུ་འདི་ཉིན་ཚེས་ཀྱི་ས་བདག་དབུ་བླ་ཤར་བས་མཁར་ལས་འགོ་འཛུགས་དང་ལྷ་ཁང་མཆོད་རྟེན་བཞེངས་པ། རབ་ཏུ་གནས་པ། དར་འཕྱར་བ། གཉེན་སྒྲིག་བྱེད་པ། ནོར་ཕྱུགས་ཕྱིར་གཏོང་བ། ཞིང་ལས་ས་བོན་འདེབས་པ་བཅས་ལ་མི་བཟང་བས་འཛེམ་པ་གནང་དགོས། ཡང་འདི་ཉིན་གཤིན་གྱི་གནམ་སྒོ་འཁེལ་བས་གཤིན་པོ་ཆེ་དགེ་ལས་དང་གཏོར་བསྔོ་གནང་མི་རུང་བས་ཡིད་གཟབ་གནང་དགོས། ཡིན་ཡང་འདི་ཉིན་མ་ངོར་གསོ་སྦྱོང་འཁེལ་བས་འདུལ་བ་འཛིན་པ་རྣམས་དགེ་བ་གསོ་བ་དང་སྡིག་པ་སྦྱོང་བའི་ཉིན་མོ་ཡིན། བོད་རྒྱལ་ལོ་2139་རབ་བྱུང་17་རབ་གནས་ཆུ་སྦྲུལ་ལོའི་བོད་ཟླ་7་པ་ཚེས་30་རེས་གཟའ་ཉི་མ་རེས་འགྲོགས་ཟླ་སྐར་འབྲས་དང་ཕྱི་ཟླ་9་པའི་ཚེས་16་འབྱུང་འཕྲོད་མེ་ཉིན་ཚེས་ཆ་བཟང་། འོན་ཀྱང་འདི་ཉིན་ཞག་ངན་འཁེལ་བས་གལ་ཆེའི་ལས་དོན་འགོ་བཙུགས་མི་རུང་བ་དང་ཁྱད་པར་དུ་ནོར་རྫས་ཕྱིར་གཏོང་མི་རུང་བས་ཐུགས་སྣང་གནང་དགོས། འོན་ཏེ་འདི་ཉིན་ངེས་པར་དུ་ལས་དོན་སྒྲུབ་དགོས་ཚེ་ཞག་ངན་གྱི་ཟློག་ཐབས་སུ་སོ་སོ་ཁྱིམ་གྱི་སྒོ་ཡི་གཡས་སུ་གཡུང་དྲུང་དང་སྒོ་གཡོན་དུ་ཉི་ཟླ་བྲིས་པས་དེའི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཡང་འདི་ཉིན་སྤྱི་ཡི་གནམ་སྒོ་འཁེལ་བས་གལ་ཆེའི་དོན་འགྲུབ་མི་རུང་བས་འཛེམ་པ་གནང་དགོས། བོད་རྒྱལ་ལོ་2139་རབ་བྱུང་17་རབ་གནས་ཆུ་སྦྲུལ་ལོའི་བོད་ཟླ་8་པ་ཚེས་2་ཚེས་པ་1་ཕྱེད་རེས་གཟའ་ཟླ་བ་རེས་འགྲོགས་ཟླ་སྐར་དབོ་དང་ཕྱི་ཟླ་9་པའི་ཚེས་17་འབྱུང་འཕྲོད་ཆུ་ཀླུང་བརྩི་བྱ་གཞན་པ་དང་འདི་ཉིན་ཚེས་ཀྱི་ས་བདག་དཀྱིལ་གང་ཡང་ཤར་བས་ལས་གཞི་གསར་པ་འགོ་བཙུགས་མི་རུང་བས་འཛེམ་པ་གནང་དགོས། ཡང་འདི་ཉིན་ཚོང་གི་གནམ་སྒོ་འཁེལ་བས་ཚོང་ལས་གསར་འཛུགས་མི་རུང་བས་ཡིད་གཟབ་གནང་དགོས། ཡང་ཆུ་ཚགས་ཀྱི་ཉིན་མོ་ཡང་ཡིན་པས་འགྲུལ་བཞུད་བྱེད་པ་མི་རུང་བ་དང་གལ་ཏེ་འདི་ཉིན་ངེས་པར་དུ་འགྲུལ་བཞུད་བྱེད་དགོས་ཚེ་ཁྱིམ་ནས་ཕྱིར་མ་ཐོན་གོང་ཇ་ཚང་ནང་ཆུ་བཙགས་པའི་གཏོར་བཅོས་བྱས་ན་དེའི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཐུགས་རྗེ་ཆེ།